རེད་གསུངས་རེད། དེ་ད་ག་འདྲས་ཞིག་ནས་སྐྱེལ་དགོས་ཀྱི་རེད་ཟེར་ན་ནི། ད་ང་གི་རྩྭ་ཀུ་ཤ་གཏུབ་པའི་གི་དུས་སུ། གཏུབ་པའི་གི་དུས་འབུ་བསད་པའི་གི་རྣམ་སྨིན་བྱུང་མ་ཚར་བ་ནི་ཀུ་ཤ་རྒྱབ་ཏུ་བྱོལ་སོང་གསུངས་དུས་ཙ་ནས། ད་མགོན་པོ་ཀླུ་སྒྲུབ་ཀྱི་སྐྱེ་བ་སྔ་མ་ཅིག་ལ་སྤུ་གུ་ཆུང་ཆུང་ཁྱེའུ་ཆུང་ཆུང་ཅིག་གི་སྐྱེ་བ་ལེན་ནས་ཡོད་པའི་སྐབས་སུ་རྩྭ་ཀུ་ཤ་འཐུ་ག་སོང་བ་རེད། རྩྭ་ཀུ་ཤ་འཐུ་ག་འགྲོ་དུས་ཙ་ནས་རྩྭ་ཀུ་ཤ་གི་གསེང་ལ་འབུ་གྲོག་མ་མང་པོ་ཅིག་ཡོད་དུས་དེ་ཁོང་གི་བྱིས་པ་ཆུང་ཆུང་ཡིན་པའི་སྐབས་ཅིག་ལ། དེ་ཁོང་གི་སྐུ་ཐོག་སྔ་མ་རེད་གོ། ཁོང་རིགས་མ་རེད། ཡིན་ན་ཡང་དེ་བྱིས་པ་ཆུང་ཆུང་གི་དུས་དེ་འདྲའི་ཅིག་ལ་འབུ་གྲོག་མའི་སྐེད་པ་ཉག་ཉག་རེད་དེ་ར་ཁྲག་གི་ཆད་ལ་ཁ་རེད་བསྡད་པ་དེ་འདྲའི་ཅིག་གི་སྐེད་པ་ཉག་ཉག་ཡོད་སའི་སྟེང་ནས་ཕར་ལ་རྩྭ་ཀུ་ཤ་གི་ལོ་མ་ཆུང་ཆུང་ཅིག་གིས་ཕར་བསྡམས་བཞག་པ་རེད། དེ་བསྡམས་བཞག་དུས་འབུ་གྲོག་མའི་གི་སྐེད་པ་དེ་ཁོ་སྟོད་ཁོ་སྨད་གཉིས་བྱས་ནས་དུམ་བུ་གཉིས་བྱས་ནས་ཆད་སོང་བ་རེད། དེ་ཆད་པ་ལ་བརྟེན་ནས་འབུ་གྲོག་མ་ཤི་སོང་བ་རེད། དེའི་འབུ་གྲོག་མ་ད་སྐེད་པ་བཅད་དགོས་པ་རྩྭ་གིས་བསྡམས་ནས་སྐེད་པ་བཅད་དགོས་པ་དེའི་རྣམ་སྨིན་དེ་དུས་ད་ལྟ་བར་དུ་ལ་ང་གིས་སྦྱོང་ཚར་མ་སོང་། མྱོང་ཚར་མ་སོང་། དེ་གི་སྲོག་ལན་དེ་འཇལ་ཚར་མ་སོང་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་གི་རྩྭ་ཀུ་ཤ་གི་ལོ་མ་ཅིག་ཁུར་ཤོག་ནས་ཨེ་ནི་ང་གི་སྐེ་ལ་བསྡམས་འདུག་དེ་ནི་ང་གི་མགོ་དང་སྐེ་དེ་ལམ་སང་ཆད་འགྲོ་གི་རེད། ཆད་སོང་ན་དེ་ནི་མགོ་ཁྱེད་རང་ལ་རག་གི་རེད་ལ་ང་ཤི་འགྲོ་གི་རེད་གསུངས་ནས་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཐབས་ཤེས་དེ་ཆ་ཚང་ཁོང་ལ་གསུངས་པ་རེད་གསུངས་རེད། ཀུ་ཤ་རྒྱབ་བྱོལ་དང་གསུངས། དེ་ནས་ཀུ་ཤ་བཏུས་ནས་རྒྱབ་པའི་ནང་ནས་དབུ་ས་ལ་བྲོས་ཏེ་ང་ནི་འདི་ནས་བདེ་བ་ཅན་དུ་འགྲོ། ཕྱི་ནས་ལུས་འདི་ལ་ཡང་འཇུག་པར་འགྱུར་གསུངས་ནས་ཀླུ་སྒྲུབ་ཞི་བར་གཤེགས་པ་ཡིན་གསུངས་པ་རེད། དེ་ནང་བཞིན་བྱས་ནས་ད་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་ཆུང་བ་དེ་སོང་ནས་རྩྭ་ཀུ་ཤ་བཏུ་ག་སོང་ནས་རྩྭ་ཀུ་ཤ་གི་ལོ་མ་ཅིག་ཁུར་འོང་ནས་དེ་ནས་ཀླུ་སྒྲུབ་ཀྱི་སྐེ་ལོགས་ལ་ཅིག་ཕར་རྒྱབ་པ་ནང་བཞིན་བྱས་ནས་ཅིག་ཚུར་བསྡམས་བསྡམས་བྱེད་དུས་ཙ་ནས་དེ་ནས་ལམ་སང་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་དེ་ནས་སྐེ་ནས་ས་ནས་ཕར་ཆད་དེ་དབུ་ས་ལ་བྲོས་སོང་བ་རེད་གསུངས་པ་རེད། དེ་བྲོས་མ་ཐག་ནས་བཟུང་སྟེ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་མ་གསུངས་ནས་ང་ནི་འདི་ནས་ད་བདེ་བ་ཅན་དུ་འགྲོ་གི་ཡིན་གསུངས། སངས་རྒྱས་ཤཱཀྱ་ཐུབ་པ་གིས་རབ་ཏུ་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེ་འགྲོའོ་གསུངས་ཏེ་ཁོང་གི་གཅེན་པོ་ད་ལྟ་དེ་ནས་ཀུན་དགའ་བོ་ཟེར་མཁན་དེ་ནི་ལོ་400གི་དུས་སུ་རྗེས་སུ་དེ་ནས་ཀླུ་ཞེས་བྱ་བའི་གི་མིང་ཞིག་འབྱུང་གསུངས་ཏེ་དེ་ནས་ཁོང་ཀླུ་ཡུལ་ནས་ཡར་ལ་ད་སྒྲུབ་པ་བརྒྱབ་ཚར། གྲུབ་པ་ཐོབ། ཚེ་དབང་རིག་འཛིན་གྱི་རྟོགས་པ་མཆོག་ཏུ་ཐོབ། དེ་ཐོབ་ཚར་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁོང་ལ་མགོན་པོ་ཀླུ་སྒྲུབ་ཀླུ་སྒྲུབ་ཀླུ་སྒྲུབ་ཟེར་ནས་དེ་གྲགས་སོང་བ་དེ་རེད། རྒྱ་གར་སྐད་ལ་ནཱ་ག་རྫུ་ན་ནཱ་ག་རྫུ་ན་ཟེར་འདོད་རྒྱུ་ཅན། བོད་སྐད་དུ་ལ་དེ་ཀླུ་སྒྲུབ་ཀླུ་སྒྲུབ་གསུངས་འདོད་རྒྱུ་ཅན། ཨོ་ད་དེ་འདྲའི་ཞིག་ནས་གྲགས་སོང་རྒྱུ་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོང་གིས་དེ་མིང་ཀླུ་ཞེས་འབོད་པ་སྟེ་ཡོད་དང་མེད་པའི་ཕྱོགས་འཇིག་ནས་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་དེ་བཞིན་ཀླུ་ཟེར་ནས་འབོད་དགོས་རྒྱུ་མཚན་ཨོ་དེ་འདྲའི་ཞིག་ནས་བྱུང་རྒྱུ་ཚོ་དེ་རེད། དེ་ནས་གང་དེ་ས་རབ་ཏུ་དགའ་བའི་ས་དང་པོ་གི་རྟོགས་པ་བསྒྲུབས་ནས་དེ་ནས་མི་སྣང་ནས་བདེ་བ་ཅན་གྱི་ཞིང་དུ་དེ་འགྲོ་གི་རེད་གསུངས་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ཡར་ཕྱིན་ནས་འོད་དཔག་མེད་ཀྱི་དེ་ནས་འཁོར་སློབ་མ་གྱུར་འགྲོ་གི་རེད། གཞན་དེའི་སྟེང་དུ་ལ་དེ་སངས་རྒྱས་འགྲོ་གི་ཡོད་གསུངས་ནས་དེ་སངས་རྒྱས་ཤཱཀྱ་ཐུབ་པས་ལུང་བསྟན་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཀྱི་སྐེ་དེ་ས་ལ་ཆད་ནས་མགོ་ས་ལ་བྲོས་མ་ཐག་ནས་དེ་ནས་བྲོས་མ་བྲོས་ནས་དེ་ནས་མགོན་པོ་ཀླུ་སྒྲུབ་གསུངས་ནས་ང་ནི་འདི་ནས་ཁ། བདེ་བ་ཅན་གྱི་ཞིང་ཁམས་ལ་ཡར་འགྲོ་གི་ཡིན་གསུངས་པ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ཞིང་ཁམས་དེ་ལ་དེ་ནས་སངས་རྒྱས་པའི་གི་རྟོགས་པ་རྙེད་ཚར་བའི་གི་རྗེས་སུ་ཤི་ནས་ཡང་ལུས་འདི་ལ་ཡང་མར་འཇུག་པ་འགྱུར་འདི་ཁོང་འཇིག་རྟེན་མི་ཡུལ་ལ་ཡོང་ནས་ཡོང་དུས་ལ་དེ་ནས་མར་ཕེབས་ཡོང་གི་ཡིན། མི་ཡི་ལུས་ལེན་ནས་ཡོང་གི་ཡིན་གསུངས་ནས་དེ་ནས་ལུང་བསྟན་དེ་འདྲ་གསུངས་ནས་དེ་ནས་དགོངས་པ་མྱ་ངན་འདས་གསུངས་པ་ཀླུ་སྒྲུབ་དེ་འདྲ་ཞིག་གྲོངས་གསུངས་པ་རེད་གསུངས་པ་རེད། ད་དེ་ཡང་གསུངས་པ་རེད། ད་ད་ལྟ་གོང་ནས་ཞུས་པ་ནི་མགོན་པོ་ཀླུ་སྒྲུབ་ཀྱི་དགུང་ལོ་600ལ་བཞུགས། དགུང་ལོ་600རེད་ཚར་བའི་རྗེས་སུ་ཡང་བསྐྱར་དགུང་ལོ་16གི་ལུས་རྟེན་ལྟ་བུ་ཅན་གྱི་ན་ཆུང་བྱིས་པ་དུས་ལ་བབ་པ་ལྟ་བུའི་གི་རང་བཞིན་གྱི་མར་གྱུར་སོང་བའི་གི་ལོ་རྒྱུས་དེ་འདྲ་རེད། དེ་མཐའ་མའི་མཐའ་དཔྱོད་དེ་ལ་ད་ཁོང་ཚེ་ལ་དབང་ཟབ་པའི་གི་རིག་འཛིན་ཐོབ་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཤི་འདོད་མེད་ན་ཤི་རྒྱུ་ཅན་གྱི་ཡ་རྒྱུ་ཅན་དེ་འདྲའི་རྩ་ནས་མ་རེད་དེ། དེ་ཡིན་ན་ཡང་ས་དང་པོའི་གི་ཉམས་ལེན་རྟོགས་པ་ཕུལ་དུ་བྱུང་བ་ཅན་གྱི་རབ་ཏུ་རྫོགས་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་དབུ་དང་ཡན་ལག་ལ་སོགས་པ་སློང་མཁན་སློང་མོ་རྒྱག་མཁན་སུ་བྱུང་ཚད་ཐམས་ཅད་ལ་ཐོགས་མེད་དང་མེད་དང་དབུ། ཕངས་མེད་དུ་བྱང་ཆུབ་སེམས་དཔའ་ས་དང་པོར་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་གཏོང་རྒྱག་གི་ཡོད་རེད། དེ་ཟླ་བ་གྲགས་པ་གི་དབུ་མ་འཇུག་པའི་གནས་སྐབས་ནི་ཤ་དང་ཁྲག་ལ་སོགས་པ་ཐམས་ཅད་སློང་མཁན་བྱུང་ན་སྲོག་རེ་རེ་ནས་བཅད་པ་གྱུར་ཀྱང་དེ་བས་སྙིང་རྗེ་ཡང་ལྷག་པ་གྱུར་ཏེ་ཤེས་དགོས་པ་དེ་འདྲའི་གཅིག་གི་ཉམས་ལེན་བྱེད་མཁན་འདུག་ན་ས་དང་པོ་རབ་ཏུ་དགའ་བའི་གི་རྟོགས་པ་ཡོད་པའི་རྟགས་ཡོངས་སུ་ཡིན་སྣང་དུ་མི་རུང་སྤོབས་པའི་རྒྱུ་ཡང་འགྱུར་ཡོངས་སུ་སངས་རྒྱས་པ་ལྟ་བུ་ཨོ་དེ་འདྲའི་ཅན་གྱི་རང་བཞིན་ཡིན་པ་ཡིན་དུས་ཙང་ནས་དེ་ནས་ཡ་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་གི་དབུ་སློང་བ་ལ་བརྟེན་ནས་ཁོང་གི་དེ་ནས་སྐུ་སྲོག་དེ་དེ་ནས་བཀྲོངས་དགོས་ཐུག་པ་ལྟ་བུ་དང་། དང་གྲོང་དགོས་ཐུག་པ་ལྟ་བུ་དང་ཁོང་གི་སྐུ་སྲོག་དེ་ཡང་དེ་ནི་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་ལ་སྲོག་ལན་གྱི་ཚུལ་དུ་འཇལ་དགོས་ཐུག་སོང་བ་རེད། དེ་འཇལ་དགོས་ཐུག་པ་དེའང་སྔོན་ཆད་ལས་གང་གི་རྣམ་སྨིན་རེད་ཟེར་ན་ནི་འབུ་གྲོག་མ་གཅིག་གི་སྐེད་པ་དེ་དེ་ནི་རྩྭ་ཉག་མ་གཅིག་གིས་བསྡམས་ནས་འབུ་གྲོག་མ་གཅིག་ཤི་ཤོར་བ་དང་བསད་འདོད་མེད་ཀྱང་ཤི་ཤོར་བའི་གི་འོ་ད་དེ་འདྲའི་གཅིག་གི་དེ་ནི་སྲོག་ལན་འཁོར་སོང་རྒྱུ། སྲོག་ལན་དེ་ཚུན་ཆད་ནས་བཟུང་དེ་ལ་དེ་ནི་འཇལ་དགོས་ཐུག་པ་ལྟ་བུ་དེ་འདྲའི་ཡིན་དུས་དེ་ལས་རྒྱུ་འབྲས་ཟེར་མཁན་དེ་སངས་རྒྱས་འཕགས་པ་ཡིན་ཀྱང་འདྲ་བྱང་སེམས་འཕགས་པ་ཡིན་ཀྱང་ལས་རྒྱུ་འབྲས་ཀྱི་ར་བ་ལས། དེ་ནི་འདའ་དུ་མེད་པ་གཟུར་དུ་མེད་པ་གྲོལ་དུ་མེད་པ་དེ་འདྲའི་ཅན་གྱི་རང་གི་ཅན་གྱི་རེད་བསམ་ནས་ད་ལས་རྒྱུ་འབྲས་ཀྱི་ཚུལ་དུ་གོ་ཚུལ་འདྲ་པོ་དེ་རེད། དེ་ལྟར་ན་འཕགས་པའི་གང་ཟག་དེ་རྣམས་ལ་ཡང་སོང་ད་ད་ལྟ་གོང་ནས་སྟོན་པ་བཅོམ་ལྡན་འདས་ཀྱི་དབུ་གི་མགོ་ལ་ན་ཟུག་གཏོང་བ་ཚུན་ཆད་ཞབས་ལ་ཚེར་མ་སེང་ལྡེང་གི་ཚེར་མ་ཟུག་པ་ཚུན་ཆད་ཚེར་མ་ཕྱི་ལ་མར་འཐེན་ཡོང་དུས་གོང་ལ་ཚེར་མ་ཟུག་སུ་ཨི་ཁུང་ནང་ནས་མར་ཁྲག་ཕྱི་ལ་སྐུ་ཁྲག་ཕྱི་ལ་བཏོན་པ་ཚུན་ཆད་ནས་དང་། དེ་ཚུན་ཆད་ནས་བཟུང་དེ་ལ་སྔོན་ཆད་ལས་ཀྱི་འབྲས་བུ་ཁོ་ན་ལ་བརྟེན་ནས་བྱུང་དགོས་པའི་རྣམ་སྨིན་གྱི་འབྲས་བུ་དེ་དེ་ནི་ཚོར་བ་སྡུག་བསྔལ་ཡིན། ཡིན་དུས་ཚོར་བ་བདེ་སྡུག་ཐམས་ཅད་མདོར་ན་སྔོན་ཆད་ཀྱི་ལས་ལ་བརྟེན་ནས་བྱུང་བ་ཤ་སྟག་ཅན་གྱི་རེད་ཚུལ་གསུངས་ནས་འོ་ད་དེ་བཞིན་བསྟན་གྱི་འདུག་འཕགས་པའི་གང་ཟག་རྣམས་ལ་ཡང་དེ་ལྟ་བུའི་གི་ལས་ཀྱི་རྣམ་སྨིན་མྱོང་དགོས་ཀྱི་ཡོད་པ་ཡིན་ན། དེ་ནི་ང་རང་ཚོ་ལྟ་བུ་ད་རང་རེ་དེ་འགྲོ་བ་རྣམས་ནི་ཐོག་མ་མེད་པའི་དུས་ནས་འཁོར་བའི་གི་གནས་འདིར། གནས་རིས་འདིར་འཁྱམས་ཤིང་གསུངས་ཏེ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་དེ་རིང་གི་ཉི་མ་ཡིན་འདི་ཡན་ཆོད་ལ་ཡང་རེས་དང་མ་རེས། རེས་དང་མ་རེས་སྣ་ཚོགས་ཀྱི་ནི་ལས་ལ་བརྟེན་ནས་མཐོ་རིས་ག་རེ་ཅིག་མཐོ་རིས་སོང་གི་ལུང་བསྟན་ག་རེ་ངན་སོང་སོང་གི་ལུང་བསྟན་འཁོར་མི་ཡུལ་དུ་དེ་འདྲའི་འཁྱམས་ནས་བསྡད་པའི་སྐབས་སུ་མཐོ་རིས་ལུང་བསྟན་བླངས་པ་ཡིན་ན་ཡང་མི་དགེ་བཅུ་ལ་བརྟེན་པའི་གི་དེ་ནི་སྡིག་པ་འབའ་ཞིག་པ་བསགས་རྒྱུ་མ་གཏོགས་བཅུ་པའི་གི་ཨེ་ཡོད་མི་ཡོད་ནི་ཤེས་ཤེས་ཉུང་ཉུང་པ་པོ་འདི་རེད། འོ་གི་ངན་སོང་གསུམ་པོ་གང་རུང་ལ་སྐྱེས་སོང་པ་ཅན་གྱིས་ན་སྐྱེས་པའི་གནས་སྐབས་དེ་ལ་ཡང་སྡིག་པ་འབའ་ཞིག་པའི་ལས་མ་གཏོགས་མེད་རྒྱུ་དེ་རང་རང་སོ་སོ་གི་ད་ཚོད་དཔག་ཅིག་ཏུ་རང་གི་ཉིད་ཀྱི་དོན་གྱི་རང་ལས་ཤས་ཆེ་བ་ཅིག་སུ་ཡང་མེད་པ་ལྟ་བུ་ཡིན་དུས་ནི་དེ་ལྟ་བུ་ཅན་གྱི་བསམ་མནོ་གཏོང་ན་དེ་ཧ་གོ་གི་འདུག་བ་སོང་། རྒྱུ་དེ་ཞིག་ཚར་གི་ཡོད་ན་འབྲས་བུ་སངས་རྒྱས་འཕགས་པ་དང་བྱང་སེམས་འཕགས་པ་རྣམས་ཀྱང་འདི་ལྟ་བུའི་ཚུལ་དུ་བསླུ་བ་མེད་པ་དེ་ཉམས་སུ་མྱོང་དགོས་ཀྱི་ཡོད་ན། རང་རེ་སོ་སོ་སྐྱེ་བོ་འཆིང་བ་ཀུན་ཏུ་ལྡན་པའི་གང་ཟག་ཐམས་ཅད་ཀྱིས་ད་མྱོང་དགོས་པ་ལ་ནི་ཐེ་ཚོམ་མེད་པ་ཅན་གྱི་སྨོས་མི་དགོས་པ་ཅིག་གི་དོན་དག་ཅིག་རེད་གསུངས་རེད། དེ་ཡིན་དུས་ཀྱང་དེ་ལས་ངན་བསགས་པ་གྲངས་ཀྱིས་མི་ཆོད་པ་ཡོད་ཀྱང་ད་དུང་ཡང་བསགས་ན་འཁོར་བའི་གི་གནས་ལས་ཐར་བའི་དུས་ལྟ་ཅི་གསུངས་ཏེ་ད་རུང་ལ་ཡང་སྔོན་ཆད་ཀྱི་སྡིག་པ་ཐམས་ཅད་ལ་ཅིག་ད་མི་བྱེད། སྔོན་བྱས་ཚར་བའི་གི་སྡིག་པ་ཐམས་ཅད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོའི་གི་ཅིག་གིས་ད་མི་བྱེད་པའི་གི་གདམས་པ་ནི་མེད། བྱས་ཚར་བའི་གི་སྡིག་པ་ཐམས་ཅད་ལ་འགྱོད་སེམས་ཡང་མེད། ཕྱིན་ཆད་མི་བྱ་བའི་གི་བཤགས་སྡོམ་ཡང་མེད། འོ་དེའི་སྟེང་དུ་ལ་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་གཉེན་པོ་སྟོབས་བཞི་ཡོངས་སུ་ཚོགས་པའི་སྟོབས་ཀྱི་སྒོ་ནས་དེ་ནི་དགེ་བ་ལ་སོགས་པ་སྒྲུབ་རྒྱུ་དེ་སོགས་ཚོགས་མེད་པའི་གི་སྟེང་དུ་ན་ལ་ད་རུང་ལ་ཡང་སྡིག་པ་སྔར་ཡོད་སྔར་མེད་པའི་གི་སྟེང་ལ་ལ་གསར་དུ་སྒྲུབ་པའི་སྟོབས་ཀྱི་སྒོ་ནས་གསར་གྱི་སྣོན་པ་བྱེད་རྒྱུ་ཁ་གསབ་བྱེད་རྒྱུ་ཁོ་ན་དེ་འདྲའི་ཅིག་གིས་བྱས་པ་ཡིན་ན། ད་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་སླེབས་པའི་གི་དུས་དང་ཁམས་གསུམ་འཁོར་བའི་གི་ར་བ་མུ་ཁྱུད་འདིའི་ནང་ལོགས་ཕྱི་ལོགས་ལ་ཐར་པའི་གི་དུས་འདྲ་པོ་ཅན་གྱི་ག་དུས་ཡོད་དེ་མེད་པ་100%་རེད་གསུངས་པ་རེད། གནས་ལས་ཐར་པའི་གི་དུས་ལྟ་ཅི་གསུངས་པ་རེད། ངན་སོང་གི་གནས་ལས་ཀྱང་ན་ཐར་དཀའ་བས་ན་དུས་དང་རྣམ་པ་ཐམས་ཅད་དུ་སྡིག་པའི་གི་ལས་ཕྲ་རགས་ཙམ་ལ་ཡང་དེ་ནི་འཛེམ་པ་བྱེད་དགོས་ཀྱི་རེད་གསུངས་དུས། ད་རང་གི་དགེ་སྡིག་ཐམས་ཅད་རང་གི་ཡིད་ཆེས་པའི་སྟོབས་ཀྱི་སྒོ་ནས་སྤྱོད་པ་ལག་ལེན་གྱི་ཐོག་ནས་ཅིག་འཛེམ་པ་འདྲ་པོ་ཞིག་ཐུབ་ན་རང་གི་བཀའ་དྲིན་རང་ཆེ་བ་ཅིག་དང་རང་དྲིན་ཆེ་བྱས་པའི་བཀའ་དྲིན་དེ་རང་དང་རྒྱུད་གཅིག་ཏུ་གྱུར་པའི་གི་མ་འོངས་པ་ན་གང་ཟག་རང་རང་སོ་སོའི་རྒྱུད་ཕྱི་མ་གཅིག་ལ་དེ་ནི་ཕན་ཐོགས་དང་གྲུབ་འབྲས་དང་བཀའ་དྲིན་གྱི་ཡོད་དགོས་པ་དེ་ད་སྨོས་མི་དགོས་པ་དེ་འདྲའི་ཅན་ཡིན་པའི་རྒྱུ་མཚན་གྱིས། ད་རང་ཉིད་རང་གི་དགེ་རྒན་བྱས་ན་འདྲ། རང་ཉིད་རང་གི་དཔང་པོ་བྱས་ན་འདྲ། རང་རིགས་རང་གི་འགན་ཤག་བྱས་ན་ད་དུས་ལ་བབ་ཚར་བ་ཅིག་གི་རེད་གསུངས་རེད། ཕྲ་རགས་ཙམ་ལ་ཡང་འཛེམ། དགེ་བའི་གི་ལས་ཆུང་ངུ་ལས་ཀྱང་ནི་ཅི་འགྲུབ་ཏུ་འབད་དགོས་ཏེ་གསུངས་ཏེ། མི་དགེ་བ་དེ་ལས་ཆུང་ཆུང་ཅིག་ཡིན་ན་ཡང་སྤོང་ཐུབ་ཚོད་ཙམ་དེ་དག་ཆུང་ཆུང་རེད་བསམ་པ་ལྟ་བུ་ཁྱད་གསོད་བརྙས་བཅོས་སུ་མི་བྱ་བ་ནས། དགེ་བ་ཆུང་ངུ་ཡིན་ན་ཡང་དེ་ནི་སྒྲུབ་ཅི་ཐུབ་ཞིག་སྡིག་པ་ཆུང་ངུ་ཅིག་ཡིན་ན་ཡང་སྤོང་ཅི་ནུས་བྱེད་དགོས་ཀྱི་རེད་གསུངས་རེད། དགེ་བའི་ལས་ཆུང་ངུ་ལས་ཀྱང་ཅི་འགྲུབ་སུ་འབད་དགོས་ཏེ། དེ་ལྟར་མ་འབད་ན་ནི་སྡིག་པའི་གི་ལས་སྐད་ཅིག་མ་རེ་རེས་ཀྱང་ནི་བསྐལ་པ་མང་པོར་ངན་སོང་དུ་ནི་གནས་དགོས་པ་ཡོད་པས་ན་སྡིག་པ་ཆུང་ངུ་འདི་ཙམ་གྱིས་ཅི་ཐུབ་སྙམ་དུ་བརྙས་པར་མི་བྱ་སྟེ་གསུངས་ཏེ། སྡིག་པ་ཆུང་ངུ་ཅིག་ཡིན་ན་སྤོང་དགོས་ཀྱི་རེད་མ་གཏོགས་དུས་འདི་སྐད་ཅིག་པ་གཅིག་གི་ནང་ལ་བྱས་པའི་སྡིག་པ་དེ་གཅིག་པུ་ཞིག་བསྐལ་པ་ནས་བསྐལ་པ་བསྐལ་པ་འབུམ་ཕྲག་མང་པོའི་བར་དུ་ཡང་ངན་སོང་དམྱལ་བའི་གི་གནས་ལས་ཐར་དུས་མེད་པ་དང་། ངན་སོང་གི་ཡི་དྭགས་ཀྱི་གནས་ལས་ཐར་དུས་མེད་པ། ངན་སོང་དུད་འགྲོའི་གནས་ལས་ཐར་དུས་མེད་པ། འོ་དེ་ལྟ་བུ་ཅན་གྱི་གི་ལས་ལ་ཡང་སྐད་ཅིག་ཁ་ཤས་དང་སྐར་མ་ཁ་ཤས་ཀྱི་ནང་ལ་བཟོས་པའི་སྡིག་པ་འདི་གཅིག་པུ་ཡང་དེ་ནི་དེ་ལྟ་བུའི་གི་རྣམ་སྨིན་སྡིག་པ་ཅན་དང་སྡུག་བསྔལ་ཅན་དུ་ནི་འཕེན་ཐུབ་ཀྱི་རེད་གསུངས་རེད། ཡོད་ཚུལ་དེ་བསྐལ་པ་ སྐད་ཅིག་ཙམ་ལ་ཡོངས་སུ་ཁོང་ཁྲོ་དྲག་པོ་སྐྱེས་པའི་གི་སྟོབས་ཀྱི་སྒོ་ནས་ཡང་དེ་ནི་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་འཕགས་པ་ལྟ་བུ་བཀྲོངས་འདོད་ཀུན་སློང་སྐྱེས་ན་ནི་མཚམས་མེད་པའི་གི་ལས་ཆགས་འགྲོ་གི། ས་ལ་གནས་པའི་བྱང་ཆུབ་སེམས་དཔའ་བསད་ན་དེ་གསོད་པ་སྐུ་སྲོག་བཀྲོངས་དགོས་པ་ཡིན་ན་དེའང་དེ་ནི་ངན་སོང་གི་སྐྱེ་གཞིར་གྱུར་པའི་གི་ད་མཚམས་མེད་པའི་གི་ལས་ལྟ་བུ་དེ་འདྲའི་ཅན་གྱི་ཡིན་དུས། མདོར་ན་མཚམས་མེད་པའི་གི་ལས་ལས་ཐུབ་པ་ནི་ལས་གཅིག་ཀྱང་མེད་ལ། དེ་ཡང་སྐར་མ་སྐད་ཅིག་ཁ་ཤས་ཀྱི་ནང་ལ་བཟོ་ཚར་རྒྱུ་ཅན་དང་བཟོ་ཐུབ་རྒྱུ་ཅན་གྱི་རང་གི་ཅིག་ཡིན་པས་ན་དུས་ཐུང་གི་ནང་ལ་བྱས་པའི་གི་སྡིག་པ་རེད་བསམ་ནས་བརྙས་བཅོས་བྱེད་རྒྱུ་དེ་འདྲ་ཡོད་མ་རེད། འོ་དེ་ནང་གི་སྡིག་པ་ཆེ་ཕྲ་མང་པོ་ཡོད་པའི་ནང་ནས་ཆེན་པོ་ཐམས་ཅད་འཛེམ་བག་བྱས་ན། ཆུང་ཆུང་ཐམས་ཅད་ཞིག་ཏུ་ཅི་བཤད་ཐུབ་ཀྱི་མ་རེད། གནོད་ཐུབ་ཀྱི་མ་རེད་བསམ་པ་ལྟ་བུ་དེ་འདྲ་བོ་ཞིག་རྒྱུ་ཡོད་ནི་མ་རེད་བསམ་རེ་ཡོད། བཅོས་ས་ཨེ་འགི་མེད་འགི་དེ་ད་གིན་གྱི་ལོ་རྒྱུས་དེ་ལ་ལྟོས་ཏེ་སྟོན་པ་བཅོམ་ལྡན་འདས་བདེ་བར་གཤེགས་པའི་གི་ཞལ་ནས་མར་གསུངས་བཞག་པའི་གི་ལོ་རྒྱུས་དང་ལུང་བསྟན་དེ་སོགས་ཐམས་ཅད་དང་མཐུན་པ་ཞིག་ནས་མར་འོང་འདུག་རྒྱུ་ཅན་གྱི་དེ་འདྲའི་ལོ་རྒྱུས་ཡིན་ཏེ། མགོན་པོ་ཀླུ་སྒྲུབ་ཀྱི་སྐྱེ་བ་སྔ་མ་ཅིག་གི་སྤུ་གུ་ཁྱེའུ་ཆུང་ཆུང་གི་ལུས་ལེན་ནས་ཡོད་པའི་ན། རྩེད་མོ་རྩེ་རྩེ་བྱས་ནས་འབུ་གྲོག་མ་ཅིག་གི་སྐེད་པ་བྲེགས་ས་ནས་ཕར་ཆད་ཤོར་བའི་གི་ལོ་རྒྱུས་རྒྱུ་མཚན་དེ་ལ་བརྟེན་ནས་ཡང་ས་དང་པོ་གི་རྟོགས་པ་ཐོབ་པའི་གི་དུས་སྐབས་ན་ཡང་རང་གི་སྐུ་སྲོག་གི་འཇིགས་ཡོང་དགོས་གི་ཨེ་མི་འདུག་དུས། འོ་དེ་ལྟ་བུ་ལ་དེ་ནི་དཔེ་བླངས་ནས་ལྟོས་དུས་ཧ་གོ་གི་འདུག་བ་གསུངས་པ་རེད། བརྙས་པར་མི་བྱ་སྟེ། དེ་ཡིན་ཚུལ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྐད་ཅིག་གཅིག་བྱས་སྡིག་པས་ཀྱང་ནི་བསྐལ་པར་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས་ནི། དེ་ནི་བདེ་འགྲོར་མི་འགྲོ་སྨོས་ཅི་དགོས། ཡོངས་སུ་གསུངས་པ་ཅན་ཡིན་ཏེ། སྐད་ཅིག་གཅིག་ལ་བྱས་པའི་སྡིག་པ་དེ་ཀྱང་ངན་སོང་མནར་མེད་པ། སྐད་ཅིག་གཅིག་གི་དུས་ཚོད་ཀྱི་ནང་ལོགས་ལ་ཡང་མཚམས་མེད་པ་ལྔ་པོ་གང་རུང་གི་ལས་བྱེད་ཐུབ་ཀྱི་རེད། མཚམས་མེད་པ་ལྔ་པོ་གང་རུང་གི་ལས་བྱས་ཚར་བ་དེ་བཞིན་ཡང་། རྣམ་སྨིན་གྱི་འབྲས་བུ་ནི་དམྱལ་བ་མུ་མེད་པའི་གི་གནས་ལ་བསྐལ་པ་ནས་བསྐལ་མེད་པ་མནར་མེད་ཀྱི་གནས་སུ་ལ་དེ་ནི་འཁྱམས་ཡོངས་སུ་ཐུག་གི་རེད། དེ་ལྟ་བུ་ཐུག་རྒྱུ་གི་རྒྱུ་དེ་ཡང་བསྐལ་པ་སྐད་ཅིག་གཅིག་གི་ནང་ལ་བསགས་ཐུབ་ཀྱི་རེད་གསུངས་རེད། བསགས་ཐུབ་ཀྱི་ཡོད་ན་ང་རང་ཚོ་ཚེ་རབས་ཐོག་མ་མེད་པ་ནས་དུས་ད་ལྟ་བར་དུ་ལ་བསགས་ཤིང་བསགས་ཤིང་གསོག་དགོས་པ། ད་རུང་ཁ་གསབ་བརྒྱབ་ནས་ཉི་མ་རེ་རེ་དང་སྐད་ཅིག་རེ་རེ་ལ་ཡང་སྡིག་པ་འབའ་ཞིག་པ་དེ་བྱས། ལུས་ཀྱི་ཐོག་ནས་ཡང་སྡིག་པ་འབའ་ཞིག་པ་བྱས་པའི་ཁ་གསབ་དེ་བརྒྱབ། ངག་གི་སྒོ་ནས་མི་དགེ་བ་ཁོ་ན་བྱས་པའི་གི་སྡིག་པའི་ཁ་གསབ་དེ་བྱས། སེམས་ཀྱི་སྒོ་ནས་མི་དགེ་བ་ཁོ་ནའི་གི་སྡིག་པའི་ཁ་གསབ་རྐྱང་རྐྱང་བྱེད་དགོས་མི་འདི་ལ་ལྟོས་དང་། ད་འཁོར་གསུམ་འཁོར་བ་ལས་རང་ཉིད་ཐར་པའི་གི་དུས་ཡོད་དམ་མེད་པ་དེ་ད་སུ་ལའང་དྲི་དགོས་གི་མ་རེད་དོ། ཧ་གོ་དགོས་པ་ཅིག་རེད་འདུག་བ་གསུངས་པ་རེད། བདེ་འགྲོ་ཙམ་ཡང་མེད་པ་ནི་འཁོར་བ་ངན་སོང་གསུམ་གྱི་ཡར་ཐར་ནས་འཁོར་གསུམ་འཁོར་བ་འདི་ལས་ཡོངས་སུ་ཐར་ཏེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགྲོ་མི་ཐུབ་པ་ཙམ་དུ་མ་ཟད། ངན་སོང་གསུམ་གྱི་གནས་ལས་ཡོངས་སུ་ཐར་ཏེ་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་པ་འདི་ཙམ་ཡང་ཧ་ལས་པའི་གི་སྲིད་པ་ཙམ་ཅིག་རེད། སྲིད་མཐའ་མ་ཁེགས་པ་ཙམ་ཅིག་རེད་མ་གཏོགས་ཧ་ལས་པའི་དཀའ་མོ་རེད་གསུངས་པ། དང་། དེ་བཞིན་དུ་མདོ་སྡེ་མཛངས་བླུན་ལས་ཀྱང་གསུངས་འདུག་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། སྡིག་པ་ཆུང་ངུ་དག་ལ་ཡང་མི་གནོད་སྙམ་དུ་བརྙས་མི་བྱ། མེ་སྟག་ཆུང་ངུ་ཅིག་དག་གིས་ཀྱང་རྩྭ་ཕུང་རི་ཙམ་བསྲེགས་པ་བཞིན་གསུངས་པ་རེད། བསྲེགས་པ་ཞེས་ཅེས་གསུངས་རེད། སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་གསུངས་དུས་ཙ་ནས་སྡིག་པ་ཆུང་ངུ་ཅིག་གིས་ཡང་དུས་ཚོད་སྐད་ཅིག་སྐར་མ་སྐད་ཅིག་མ་གཅིག་གི་ནང་ལ་བྱས་པའི་སྡིག་པ་དང་ཆུང་ཆུང་ཅིག་རེད་བསམ་པ་ལྟ་བུ། འོ་བྱེད་རྒྱུ་ཅན་གྱི་སྡིག་པ་འདི་རྫས་ཀྱི་ཐོག་ནས་འདི་ལྟ་བུའི་སྡིག་པ་དང་ཧ་ཅང་གི་ཆུང་ཆུང་རེད། གང་ཡང་བཤད་ཐུབ་ཀྱི་མ་རེད་བསམ་ནས་ཁྱད་གསོད་ལྟ་བུ་དེ་འདྲ་དེ་བྱ་མི་རུང་གསུངས་རེད། མི་གནོད་སྙམ་དུ་བརྙས་བཅོས་མི་བྱ་སྟེ། དཔེར་ན་མེ་ཏོག་ཕྲ་མོ་ཆུང་ཆུང་ཅིག་མེ་ཏོག་ཚོགས་སོང་དེ་གི་རྒྱུ་ཅིག་བྱས་ནས་རྩྭ་ཕུང་སྐམ་པོ་རི་ལ་སོགས་པ་དང་རི་བོ་མཆོག་རབ་ལ་སོགས་པ་ཐམས་ཅད་ཡང་རྩྭ་ཕུང་རྩྭ་ཐམས་ཅད་བསྲེགས་ཏེ་རི་དང་ནགས་ཚལ་ཐམས་ཅད་ཚང་མ་རི་མེ་མཆེད་ཐུབ་ཀྱི་བསྲེགས་ཐུབ་ཀྱི་འདུག་བ། རྩ་མེད་གཙང་དག་བྱེད་ཐུབ། དཔེ་དེ་ནང་བཞིན་དུ་ང་རང་ཚོ་གི་ཐོག་མེད་ནས་ད་ལྟ་བར་དུ་ལ་བསགས་དགོས་པའི་དགེ་རྩ་ནི་ཧ་ཅང་གི་ཆུང་ཆུང་ཅིག་རེད། ཡོད་དགོས་པ་དེ་ཚོ་ཐམས་ཅད་ནི་དམ་པ་གསུམ་གྱིས་རྩིས་ཟིན་པའི་དགེ་རྩ་ནི་ཧ་ཅང་དེ་བས་ཀྱང་དཀའ་མོ་དཀོན་སོང་ཅན་ཅིག་རེད། དམ་པ་གསུམ་གྱིས་རྩིས་ཡོངས་སུ་མ་ཟིན་པའི་གི་དགེ་རྩ་ཐམས་ཅད་ནི་དཔེར་ན་ཚིག་ན་ཚིག་སླ་བ་དང་བརླག་ན་བརླག་ཐལ་སླ་བ་གི་རྩྭ་ཡི་ནང་ནས་རྩྭ་སྐམ་པོ་རིགས་ཚུགས་སུ་ཚར་བ་ལྟ་བུ་ཅིག་མེ་གིས་བསྲེགས་ན་བསྲེགས་ཆོག་ཆོག་དང་ཚིག་ཆོག་ཆོག་ཡོད་པ་ལྟ་བུ་ཅན་གྱི་དགེ་རྩ་ཤ་སྟག་རིགས་དུས་རེད། ང་རང་ཚོ་ལ་དགེ་རྩ་ཕྲན་བུ་ཡོད་པ་ཐམས་ཅད་ཡང་དམ་པ་གསུམ་གྱིས་རྩིས་མ་ཟིན་པའི་བྱང་ཆུབ་ཆེན་པོའི་རྒྱུ་རུ་མ་སོང་སོགས་བཞག་རྒྱུ། འཁོར་བའི་བདེ་འབྲས་ཙམ་གྱི་རྒྱུ་རུ་སོང་དགོས་པའི་དགེ་རྩ་འདི་ནི་རྩྭ་སྐམ་པོ་ལྟ་བུ་ཅན་གྱི་ཚིག་ཆོག་ཆོག་བརླག་ཆོག་ཆོག་འཇམ་ཆོག་ཆོག་ཅན་གྱི་རང་བཞིན་ཡིན་པ་ཡིན་དུས། རྒྱུ་མཚན་དེ་ལ་བརྟེན་ནས་ང་རང་ཚོ་གི་དགེ་རྩ་ཐམས་ཅད་འཇམ་རྗེས་གྱུར་པ་ལ་སྡིག་པ་ཆུང་ཆུང་ཅིག་ལ་ཡང་བརྙས་བཅོས་བྱས་ནས་ཕར། དེ་ནི་ག་རེ་ཟེར་དགོས་རེད། གཡུག་བཞག་པ་ཅན་གྱི་བཟོས་བཞག་པ་ཅན་གྱི་ཡིན་ན་དེ་སྡིག་པ་དེ་ལ་བརྟེན་པའི་གི་ང་རང་ཚོ་གི་དེ་ནི་འཁོར་གསུམ་འཁོར་བའི་བདེ་འབྲས་མྱོང་བྱེད་ཀྱི་དགེ་བ་མཐའ་དག་ཡང་ཡོངས་སུ་བསྲེག་ཐུབ་པ་ཅིག་དེ་འདྲའི་འགྲོ་གི་རེད་གསུངས་པ་རེད། མེ་ཏོག་ཕྲ་མོ་གཅིག་གིས་རི་ལུང་ཡོངས་སུ་རྫོགས་པ་རི་མེ་མཆེད་རྩ་མེད་གཙང་དག་བཟོ་ཐུབ་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་རེད། རྩྭ་ཕུང་རི་ཙམ་བསྲེགས་པ་ཞེས་ཅེས་གསུངས། དཔེ་ཇི་ལྟ་བ་དེ་བཞིན་དུ་དགེ་བ། ཡང་དེ་ནང་གི་རེད། ང་རང་ཚོ་གི་ཡང་ཆོས་པ་ཡིན་ཆོས་པ་ཡིན་ཟེར་གི་རེད། ཆོས་པ་དེ་ཆོས་ཟ་ས་དང་འཆད་ས་བྱས་ནས་ཤི་སོང་ནས་དེ་ནི་ཅིག་མགོ་མཐོ་ས་ལ་བཏགས་ནས་སྐད་དམའ་ས་ནས་འཆད་ཟེར་བ་ནང་གི་ཅིག་མཐོ་བསྟོད་བྱས་ནས་ཅིག་ ལྟ་བ་མཐོ་མདོག་དང་། སྤྱོད་པ་བླུན་མདོག་ཞིག་ཞེ་པོ་ཅིག་ཡིན་མདོག་བྱས་ནས་ཅིག་འགྲོ་གི་ཡོད་རེད་དེ། ལུས་ངག་ཡིད་གསུམ་གྱི་སྤྱོད་པ་གི་ལག་བསྟར་ལག་ལེན་སྤྱོད་པ་གི་ཐོག་ནས་ངོ་མ་ཅིག་དགེ་བ་ཕྲ་མོ་ཙམ་ལ་ཡང་ཅི་འགྲུབ་བྱེད་འདུག་རྒྱུ་ཅན་དེ་གལ་ཆེ་ཤོས་དེ་དེ་རེད་མ་གཏོགས་ཅིག་གི་དགེ་བ་ཕྲ་མོ་འདི་ཙམ་ཞིག་ང་ཕན་གནོད་གཏོང་ཡང་གཏུག་ཐུབ་ཀྱི་མེད། དེ་ལས་ལྷག་པའི་དགེ་བ་ཞིག་བྱེད་དགོས་ཀྱི་བསམ་ཆེ་ས་རྐྱང་རྐྱང་ལ་ཁ་གདོང་བསྡད་པ་དེ་གིས་ཆུང་ས་དེ་དགེ་རྩ་ཕྲན་བུ་ཐམས་ཅད་ཡང་ཡར་མ་བསགས་ན་གསོག་པའི་གི་དུས་ཡང་འདྲ་ཅིག་འོང་རྒྱུ་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་དགེ་བ་ཆུང་ངུ་ལ་ཡང་འབྲས་བུ་ཆེན་པོ་འབྱིན་པ་ཡིན་པས་ན། དེ་ནི་འདི་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་བསགས་ཅི་ཐུབ་ཞིག་ཅི་འབད་ཅི་ཐུབ་ཞིག་དགོས་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཚར་གཅིག་ཡིན་ན་ཡང་ཨི་ས་ལྟར། འོ་ཚར་10་རེ་ཡིན་ན་ཡང་ཨི་ས་ལྟར། དེ་ཡང་བསམ་པ་རྣམ་པར་དག་པས་སེམས་ཅན་ཐམས་ཅད་རང་། སེམས་ཅན་ཐམས་ཅད་རང་གི་མར་ཤེས་པ་དང་། དེ་བས་དྲིན་ཡོངས་སུ་དྲན་པ་ཤེས་པ་དང་། དེ་ལ་དྲིན་ཡོངས་སུ་གཟོ་བར་བྱ་བའི་གི་ཆེད་དུ་ལ། མར་གྱུར་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་གི་ཆེད་དུ་མ་ཎི་པདྨེ་ཧཱུྃ་ཚར་གཅིག་ཞེས་བསམ་པ་ལྟ་བུ་ཅན་གྱི། མར་གྱུར་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཐམས་ཅད་དང་བྲལ་བའི་གི་ཆེད་དུ་མ་ཎི་ཧཱུྃ་གཅིག་ནས་བསམ་པ་ལྟ་བུ་དེ་འདྲའི་གི་ཀུན་སློང་རྣམ་པར་དག་པས་རྩིས་ཟིན་པ་ཅིག་གི་དགེ་རྩ་ཕྲ་མོ་ཆུང་ཆུང་ཅིག་ཡིན་ན་ཡང་བརྙས་བཅོས་བྱས་ནས་བཞག་མ་དགོས། དེ་ནི་སྒྲུབ། དང་དུ་སྒྲུབ་པ་དང་དུ་ལེན་ཐུབ་དགོས་ཀྱི་རེད་གསུངས་རེད། བརྙས་པ་མི་བྱ་སྟེ། རྒྱལ་པོ་ངལ་ལས་ནི་སྔོན་དབུལ་པོར་གྱུར་པའི་ཚེ་གསུངས་རེད། དེ་ཡང་དཔེར་ན་དགེ་རྩ་ཆུང་ངུ་ཅིག་གིས་བྱེད་དགོས་པ་ཀུན་སློང་རྣམ་པར་དག་པ་ཅིག་ཟིན་པའི་གི། ལུས་ངག་གི་བྱ་བའི་གི་སྤྱོད་པར་ངོ་མ་གི་སྤྱོད་པ་ལག་ལེན་གྱི་ཐོག་ནས་དགེ་རྩ་ཆུང་ཆུང་ཅིག་ཡིན་ན་ཡང་། དེ་ནི་དེ་གི་ཀུན་སློང་རྣམ་པར་དག་པར་ཅིག་གིས་བྱེད་དགོས་པའི་དགེ་རྩ་ཆུང་ཆུང་ཅིག་ཡིན་ན་ཡང་དེ་ནི་འབྲས་བུ་དཔེ་མི་སྲིད་ཀྱི་བདེ་འབྲས་ཆེན་པོ་བྱུང་རྒྱུ་ཡོད་པ་དེ་འདྲ་ཡོད་རེད། དཔེར་ན་ག་འདྲ་ཟེར་རྒྱལ་པོ་ངལ་ལས་ནི་ཟེར་འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་གསུངས་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་ཡ་དེ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་གླིང་བཞི་ལ་དབང་དུ་བྱེད་ཐུབ་པ་གླིང་བཞི་གི་རྒྱལ་པོ་བྱེད་ཐུབ་མཁན་དེ་ལ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དགོས་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ཡིན་ན་འཕྲིན་ལས་དེ་གླིང་བཞི་ལ་འཇུག་པའི་ཁྱད་པར་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་གི་སེམས་ནང་གི་རྟོགས་པ་ཡིན་ན་ས་དང་པོ་ཡན་ཆོད་ཀྱི་འཕགས་པའི་རྟོགས་པ་རང་རྒྱུད་ལ་ཐོབ་ཚར་བ་ཡིན་པས་ཁྱབ་ཀྱི་རེད། སེམས་ནང་གི་རྟོགས་པ་འཕགས་པའི་ཐེག་ཆེན་འཕགས་པའི་རྟོགས་པ་རྩ་ནས་མེད་མཁན་ཅིག་གིས་འཕྲིན་ལས་གླིང་བཞི་ལ་དབང་དུ་སྒྱུར་དགོས་ན་སྒྱུར་བའི་ནུས་པ་ཡོད་མ་རེད། དེ་མི་ནུས་ཚར་ནས་བཟུང་སྟེ་འཁོར་ལོས་སྒྱུར་བའི་རྒྱལ་པོ་འཇུག་གི་མ་རེད། དེ་ཡིན་དུས་ངལ་ལས་ནི་ཟེར་གྱི་རྒྱལ་པོ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ཡོངས་སུ་ཡིན་གསུང་གི་ཡོད་རེད། ཁོང་གིས་འཁོར་ལོས་སྒྱུར་བའི་རྒྱལ་པོ་དུ་གྱུར་དགོས་པའི་དགེ་རྩ་ཆེན་པོ་དེ་གང་དུ་བསགས་བཞག་པ་ཅན་གྱི་རེད་ཟེར་ན་ཀུན་སློང་རྣམ་པར་དག་པ་ལ་བརྟེན་ནས་ལུས་ངག་བྱ་བའི་གི་སྤྱོད་པའི་གི་ཐོག་ནས་དེ་ནས་དགེ་རྩ་ཕྲ་མོ་ཆུང་ཆུང་ཅིག་བྱེད་དགོས་པ་ཅིག་ལ་བརྟེན་ནས་འཁོར་ལོས་སྒྱུར་བའི་རྒྱལ་པོ་རྒྱལ་སྲིད་མངའ་དབང་འབྱོར་རྒྱུ་ཅིག་དེ་འདྲ་བྱུང་བ་རེད་གསུངས་རེད། དེ་གི་ལོ་རྒྱུས་ག་རེ་ཟེར་ན། སྔ་མ་རྒྱལ་པོ་ངལ་ལས་དུ་ཟེར་མཁན་དེ་གི་སྐྱེ་བ་སྔ་མ་ཅིག་གི་ནང་སོ་ལ་མི་དབུལ་པོ་སྤྲང་པོ་ཅིག་གྱུར་པ་དེ་བའི་ཚེ་ན། ཁོ་རང་སྤྲང་ཕྲུག་རེད། ཅི་གང་ཅི་ཡོད་མ་རེད་དེ། ཁོ་ལ་ཅི་ཡོད་རེད་ཟེར་ན་སྲན་མ་སྤ་ར་གང་ཡོད་རེད། ཁོ་ལ་ཟ་རྒྱུ་བྱས་ན་དེ་རིང་ཉི་མ་གཅིག་ལ་ཟ་རྒྱུ་དེ་སྤྲང་པོ་སྤྲང་ཕྲུག་དེ་ལ་སྲན་མ་སྤ་ར་གང་ཡོད་རེད། དེའི་སྲན་མ་སྤ་ར་གང་དེ་ཟ་རྒྱུ་དེ་ཁོ་ནས་ཟེར་ཁོ་ནས་བས་འགྲོ་འགྲོ་བསྡད་པའི་སྐབས་སུ་སྤྲང་ཕྲུག་དེ་ཐོག་ནས་དེ་ནས་མི་ཚང་གཅིག་གིས་མཆོང་ས་བརྒྱབ་ནས་ད་མཆོང་ས་བརྒྱབ་ཟེར་གི་རེད་བ། བག་མ་བསུ་ནས་གཉེན་སྒྲིག་བྱས་ནས། མནའ་མ་བཞག་འོང་པའི་སྐབས་སུ་དེ་འདྲའི་གི་བག་སྟོན་བྱེད་སར་ཁོང་སྤྲང་ཕྲུག་དེ་ལྟད་མོ་ལྟ་ག་སོང་བ་རེད། ཟ་རྒྱུ་སྲན་མ་སྤ་གང་མ་གཏོགས་ཁུར་རྒྱུ་ཡོད་མ་རེད། དེ་ཁོ་ཟ་རྒྱུ་དེ་ཁུར་ནས་བག་མ་ཞིག་ལྟད་མོ་ལྟ་བ་ཕྱིན་པ་རེད་གསུངས་པ་རེད། བག་མ་ཞིག་ལྟར་ཕྱིན་པས་ན། དེ་ལྟ་ག་འགྲོ་དུས་ཙ་ནས་ལམ་ཁ་ཅིག་ནས་སངས་རྒྱས་གསོལ་ཞབས་གྲོང་ཁྱེར་དུ་ནི་བྱོན་པ་དང་མཇལ་གསུངས་པ་རེད། དེའི་ལམ་དུ་རྫོགས་པའི་སངས་རྒྱས་ཀྱི་རྟོགས་པ་ཡོད་དགའ་མཁན་ཅིག་གིས་གསོལ་ཞབས་གསུངས་ཏེ་སངས་རྒྱས་གསོལ་ཞབས་ཟེར་མཁན་དེ་ལམ་ཁ་ནས་ཕར་ཕེབས་འགྲོ་བ་དེ་དང་ཁོང་དུ་ཐུག་གསུངས་པ་རེད། ཁོང་ཐུག་དུས་སྤྲང་ཕྲུག་དེ་དཔེ་མ་སྲིད་ཀྱི་དད་པ་བྱས་ནས་ཧ་ལས་པའི་གི་དད་པ་དེ་བྱས་ནས། སངས་རྒྱས་གསོལ་ཞབས་ལ་ཁོང་སྤྲང་ཕྲུག་དེ་དད་པ་ལྷག་པར་དུ་བྱས་གསུངས་པ་རེད། དེ་དད་པ་བྱས་ན་ཡང་ད་ཁོང་ལ་ཕུལ་རྒྱུ་དེ་ཕུལ་རྒྱུ་བྱས་ན་འདྲ་ཁོ་རེ་ཟོས་ན་འདྲ་སྲན་མ་སྤ་གང་མ་གཏོགས་གང་ཡང་ཡོད་མ་རེད། ཤིན་ཏུ་དད་དེ་སྲན་མ་སྤར་གང་པོ་དེ་སངས་རྒྱས་ལ་སྟོབ་རེད་གསུངས་ཏེ་སངས་རྒྱས་ཀྱི་སྐུ་མདུན་ཕར་མཆོད་བཞག་པ་རེད་གསུངས་ནས་ཁོང་དད་པ་བྱས་ནས་ཉིན་གཅིག་ལ་ཟ་རྒྱུ་གཅིག་ཁོང་ལ་སྲན་མ་སྤ་གང་མ་གཏོགས་ཡོད་མ་རེད། གང་ཡོད་པ་དེ། དད་པར་རྣམ་པར་དག་པར་བྱེད་དུ་དད་པའི་གི་འདུན་པ་རྩེ་གཅིག་པ་ཅིག་ཁོང་ལ་བཤད་གསུངས་པའི་གི་རྒྱུ་རྩ་དེ་ལ་བརྟེན་ནས་དེ་ནས་ཁོང་གི་སྲན་མ་སྤ་གང་དེ་དེ་ནས་ཡང་སངས་རྒྱས་གསོལ་ཞབས་ཀྱི་མདུན་དུ་ལ་ཕར་གཏོར་བཞག་པ་རེད་གསུངས་པ་རེད། གཏོར་བཞག་དུས་སྲན་མའི་གི་གོང་བུ་རྡོག་རྡོག་འབྲུ་བཞི། གཏོར་བ་དེ་འབྲུ་བཞི་དེ་ནི་ཁོང་གི་སངས་རྒྱས་གསོལ་ཞབས་ཀྱི་དེ་ནི་ལྷུང་བཟེད་ནང་ལ་དེ་ནི་བབས་སོང་བ་ཅན་གྱི་རེད་གསུངས་པ་རེད། འབྲུ་བཞི་དེ་ལྷུང་བཟེད་ནང་དུ་སོང་། འབྲུ་གཉིས་སངས་རྒྱས་གསོལ་ཞབས་ཁོང་གི་ཐུགས་ཀར་ཕོག་སོང་བ་རེད་གསུངས་རེད། ཐུགས་ཀྱི་དཀྱིལ་དུ་ལ་ཐུགས་ཀར་ཕོག་གཉིས་ཐུགས་ཀར་ཕོག་པའི་རྣམ་སྨིན་གྱིས་འཛམ་བུ་གླིང་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་གཤེགས། ད་དེ་ཡིན་དུས་ཙང་ནས་དེ་ནས་རྒྱལ་པོ་ངན་ལེགས་ནོར་གྱི་སྐྱེ་བ་སྔ་མའི་སྤྲང་ཕྲུག་དེ་གི་ཚོགས་བསགས་འོང་དུས་གང་ལ་སྦྱོར་བ་ལག་ལེན་གྱི་སྤྱོད་པ་ལག་ལེན་གྱི་ཐོག་ནས་ཚོགས་བསགས་དང་ཧ་ལས་པའི་ཆུང་ཆུང་ཅིག་ག་རེ་ཟེར་ན། སྲན་མ་འབྲུ་དྲུག་གཏོར་དགོས་པ་དེ་སྲན་མ་འབྲུ་དྲུག་སངས་རྒྱས་ལ་ཕུལ་དགོས་པ་དེ་གཅིག་པུ་གི་དགེ་རྩ་རེད། སྲན་མ་འབྲུ་དྲུག་དེ་སངས་རྒྱས་ལ་མཆོད་པ་ཕུལ་འོང་དུས་ཙང་ནས་སྙིང་ཐུགས་ཀ་ལ་ཕོག་པ་རེད། གཞི་ལྷུང་བཟེད་ནང་ལ་ཟག་པ་རེད། དེ་གི་དགེ་རྩ་དེ་གཅིག་པོ་དེ་ལ་སྤྱོད་པ་ལག་ལེན་ཐོག་ནས་དགེ་རྩ་དེ་གཅིག་པོ་རེད། དེ་ཡིན་ན་ཡང་ཀུན་སློང་དེ་སངས་རྒྱས་ལ་སངས་རྒྱས་ཡིན་པ་ངོ་བོ་དེ་ཤེས་ནས་ཁོང་གིས་ཧ་ལས་པའི་གི་འདུན་པ་དྲག་པོའི་གི་དད་པ་ཡིད་ཆེས་རྩེ་གཅིག་པ་ཅིག་བྱུང་སོང་བའི་ཀུན་སློང་དེ་ལ་བརྟེན་ནས་དེ་ནི་དགེ་རྩ་དེ་སྤྱོད་པ་ལག་ལེན་གྱི་ཐོག་ནས་སྲན་མ་འབྲུ་དྲུག་པོ་སངས་རྒྱས་ལ་མཆོད་པ་ཕུལ་བའི་གི་དགེ་རྩ་གཅིག་པོ་ཅིག་ཡིན་ན་ཡང་ཀུན་སློང་རྣམ་དག་དེས་ཡོངས་སུ་ཟིན་པའི་རྒྱུ་མཚན་ལ་བརྟེན་ནས་རྣམ་སྨིན་གྱི་འབྲས་བུ་ཧ་ལས་པའི་གི་ཆེན་པོ་དེ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་རྒྱལ་སྲིད་སྐྱོང་བ་དང་རྒྱལ་པོ་ངན་ལེགས་ནོར་ཟེར་མཁན་གྱི་འོ་དེ་འདྲའི་གི་ལུས་རྟེན་ཅན་གཞི་གྱུར་པའི་རྒྱུར་ཆགས་སོང་བ་རེད་གསུངས། དེའི་དགེ་རྩ་ལ་བརྟེན་ནས་འཛམ་བུ་གླིང་དུ་འཁོར་ལོས་སྒྱུར་བའི་རྒྱལ་པོར་སྐྱེས་སོང་བ་རྒྱལ་པོ་ངན་ལེགས་ནོར་སྐུ་སྐྱེ་བ་རེད་གསུངས་པ་རེད། སྔར་སྲན་རྡོག་བཞི་དེ་ལྷུང་བཟེད་ནང་ལ་ལྷུང་ཟིན་པའི་གི་འབྲས་བུ་དེ་གླིང་བཞི་ལ་དབང་བའི་གི་དེ་ནི་རྒྱལ་སྲིད་ལོ་80000་ཐམ་པ་ལ། ད་ང་རང་ཚོ་གི་རྒྱལ་པོ་ཚོ་ད་ཆ་ཅིག་དེ་རིང་ཁ་སང་སྲིད་འཛིན་སྲིད་བློན་རྒྱལ་པོ་ཟེར་ན་ཡང་ད་ལོ་བཞི་ལྔ། དེ་ཡང་བསྡམས་དུས་གང་ན་རན་ན་ལ་ལོ་10་ཙམ་གྱི་དེ་འདྲའི་ཅིག་ད་རུང་ཆེ་འཇིག་ང་རྒྱལ་གང་དུ་ཡོད་རེད་དེ། ད་རྒྱལ་པོ་ངན་ལེགས་ཞུ་གི་ངན་ལེགས་ནོར་གི་གླིང་བཞི་ལ་དབང་ཆ་སྤྱོད་ཐུབ་པ་ཅིག་དེ་འདྲ་ཅན་གྱི་རེད། རྒྱལ་ཕྲན་ཆུང་ཆུང་ཅིག་དང་རྒྱལ་ཁབ་ཆུང་ཆུང་ཅིག་གི་སྐད་ཆ་མ་རེད། གླིང་བཞི་ལ། དེ་གླིང་བཞི་ལ་དབང་བྱེད་ཐུབ་པའི་རྒྱུ་མཚན་དེ་སྲན་རྡོག་རྣམ་པ་བཞི། སྲན་མ་འབྲུ་བཞི་རྐང་བཞི་དེ་ལྷུང་བཟེད་ནང་ལ་ཕུལ་དགོས་པའི་རྒྱུ་མཚན་དེ་ལ་བརྟེན་ནས་སྲན་མ་འབྲུ་རེ་རེ་བཞིན་ཤར་ལུང་པ་སྤང་ལྷོ་ལུང་འཛམ་བུ་གླིང་ནུབ་བ་ལང་སྤྱོད་བྱང་སྒྲ་མི་སྙན་པའི་གླིང་བཞི་དེ་ལ་དེ་ནས་ཁོང་གི་བདག་དབང་བྱེད་པའི་གི་དེ་ནས་ནུས་པ་འདྲ་པོ་དེ་སྲན་མ་འབྲུ་བཞི་སངས་རྒྱས་ཀྱི་ལྷུང་བཟེད་ཕུལ་བའི་གི་དགེ་རྩ་དེ་ལ་བརྟེན་ནས་དེ་བྱུང་དགོས་པ་ཅན་གྱི་རེད་གསུངས་རེད། དེ་ལ་གླིང་བཞི་ལ་དབང་བྱེད་པ་ཙམ་གྱིས་མ་ཟད་པར་བྱེད་པའི་གི་དུས་ཚོད་དེ་ནི་ལོ་གྲངས་ཁྲི་བརྒྱད། ལོ་གྲངས་80000་ཐམ་པ་ལ་དེ་ཁོང་སྐུ་ཚེ་ཡོངས་སུ་བརྟན་ནས་གླིང་བཞི་གི་རྒྱལ་པོ་བྱས་པ་རེད་གསུངས་རེད། བརྒྱད་ཁྲི་གིས་བྱས་ཤིང་། སྲན་མ་འབྲུ་དྲུག་གི་ནང་ནས་འབྲུ་སྙིང་དེ་ཁོང་གི་ཐུགས་ཀ་ལ་ཕོག་སོང་བར་སངས་རྒྱས་ཀྱི་ཐུགས་ཀ་ལ་ཕོག་དགོས་པའི་གི་དེ་ནི་རྣམ་སྨིན་གྱི་འབྲས་བུ་དེ་ག་རེ་ཟེར་ན། སྲན་མ་གཅིག་ཐུགས་ཀ་ལ་ཕོག་དགོས་པའི་གི་འབྲས་བུ་དེ་གིས་རྒྱལ་ཆེན་བཞི་པའི་གི་བདག་པོ་ལ་ལོ་80000་ཐམ་པ་བྱས་པ་རེད་གསུངས་རེད། རྒྱལ་ཆེན་རིགས་བཞི་གི་ད་དེ་ནས་འདོད་ལྷ་རིགས་དྲུག་གི་ནང་ནས་ད་ལྟ་རྒྱལ་ཆེན་རིགས་བཞི་གི་ལྷ་ཡོད་རེད་བ། རྒྱལ་ཆེན་རིགས་བཞི་པ་གི་ལྷ་ཐམས་ཅད་ཀྱིས་དེ་ནས་རྒྱལ་པོ་དེ་ལོ་80000་ཐམ་པ་བྱས་པའི་གི་སྲན་རྡོག་རྐང་གཅིག་ཕུལ་བའི་གི་ལྷག་བསམ་རྣམ་དག་དད་པ་རྩེ་གཅིག་གི་ཐོག་ནས་སྲན་རྡོག་རྐང་གཅིག་ཕུལ་བའི་གི་དེ་ནས་དགེ་རྩ་དེ་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད། བརྒྱད་ཁྲི་བྱས། སྲན་མ་རྐང་གཉིས་ཡོད་པའི་ནང་ནས་གཅིག་གིས་ནི་འབྲས་བུ་33་དང་ནི་བརྒྱ་བྱིན་37་རྒྱས། དེ་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ནི་རྒྱལ་སྲིད་ཕྱེད་ལ་དབང་བ་དེ་འདྲ་ཞིག་བྱས་པ་ཡིན་གསུངས་པ་རེད། ད་འདི་སྲན་མ་རྐང་གཉིས་ཐུགས་ཀར་ཕོག་པ་གཅིག་གིས་ཐུགས་ཀར་ཕོག་པ་དེ་ལ་བརྟེན་ནས་གླིང་བཞི་ལ་དབང་བའི་གི་ལོ་80000་ཐམ་པ་ག་རེ་ཟེར་གི་རེད། རྒྱལ་ཆེན་རིགས་བཞི་གི་ལྷ་ཡི་རྒྱལ་པོ་དེ་ལ་ལོ་80000་ཐམ་པ་ལ་ཁོང་གི་རྒྱལ་པོ་བྱས་པ་དེ་འདྲའི་གི་བྱས་པའི་གི་དེ་ནས་ཡ་འབྲས་བུ་བྱུང་བ་རེད་གསུངས་པ་རེད། སྲན་མ་རྐང་གཅིག་ཐུགས་ཀར་ཕོག་པའི་འབྲས་བུ་དེ་གིས་འདོད་ཁམས་པ་གི་ཡོངས་སུ་ལྷར་བཅས་པ་འདོད་ལྷ་དྲུག་ལས་ཡར་འདས་ཏེ་གཟུགས་ཁམས་པའི་གི་བསམ་གཏན་གནས་རིས་རྣམ་པ་17་ཡོད་པའི་ནང་ནས། དེ་ནི་ག་ཚོད་ག་རེད་དེ། 33་པ། 33་གི་ལྷ་ཡི་གི་ནང་ལོགས་ལ་སྐྱེས་ནས་བརྒྱ་བྱིན་དེ་དག་ཐམས་ཅད་ཀྱི་སྐྱེ་བ་དེ། བརྒྱ་བྱིན་37་གི་སྐྱེ་བ་གི་རྗེས་བར་དུ་ལ་ཁོང་སྐྱེ་བ་ཐེངས་གཅིག་ཀྱང་རྩ་ནས་ཤི་རྒྱུ་དང་འཆི་རྒྱུ་མེད་པ་བྱས་ནས་དེ་འདྲའི་གི་ལོ་རིང་པོ་གི་བར་དུ་ལ་ཡང་དེ་ནི་ཡ་རྒྱལ་སྲིད་སྐྱོང་བ་དེ་33་ཙམ་གྱི་ལྷ་ཡི། 33་ལྷ་ཡི་གནས་ལ་དེ་ནས་ལྷ་ཡི་རྒྱལ་པོ་བྱས་པ་རེད་གསུངས་རེད། བརྒྱ་བྱིན་གྱི་རྒྱལ་སྲིད་ཕྱེད་ལ་དེ། ལྷ་ཡི་དབང་པོ་བརྒྱ་བྱིན་རྒྱལ་སྲིད་ཕྱེད་ཚུན་ཆོད་ལ་དེ་ནས་མངའ་དབང་དུ་བཞག་ཐུབ་པ་ཅན་དེ་འདྲའི་བྱུང་བ་ཅན་གྱི་རེད་གསུངས་རེད། དེ་ཡང་སྲན་མ་རྐང་གཅིག་དད་པ་རྣམ་དག་རྩེ་གཅིག་པའི་སྟོབས་ཀྱི་སྒོ་ནས་སངས་རྒྱས་ལ་མཆོད་པ་ཕུལ་བའི་གི་དགེ་འབྲས་རེད་གསུངས་རེད། དེ་ལྟ་བུ་ཅན་གྱི་ཡིན་དུས་ད་ང་རང་ཚོ་རང་རེ་རྣམས་ཀྱིས་ཡང་ད་ལ་སྤྱོད་པ་ལག་ལེན་ཐོག་ནས་དགེ་བ་ཟེར་མཁན་དང་སྡིག་པ་ཟེར་མཁན་སྟོབས་ཆེ་ཆུང་དེ་ཧ་ཅང་ཆེ་ཆུང་འདྲ་ཆུང་ཆུང་འདྲ་ཅིག་ཞེ་དྲག་རག་གི་དེ་ལ་རག་ལས་དགོས་ཀྱི་གང་ཡང་མེད་པ་ཅན་གྱི། ཅིག་ལུས་ངག་གི་ཐོག་ནས་བཤད། བྱ་བ་སྤྱོད་པ་དང་སྤྱོད་པ་ལག་ལེན་གྱི་ཐོག་ནས་དེ་ནི་དགེ་རྩ་ཕྲན་བུ་ཙམ་གྱིས་མ་གཏོགས་མེད་ན་ཡང་། དེ་ཀུན་སློང་རྣམ་པར་དག་པ་ཅིག་གིས་ཟིན་པའི་སྟོབས་ཀྱི་སྒོ་ནས། རྩེ་གཅིག་པ་ཅིག་གི་ཀུན་སློང་ཅིག་གིས་ཟིན་པ་ཅིག་དེ་འདྲའི་གི་ལྟ་བ་དང་ཡིད་ཆེས་མོས་པ་ཅིག་གི་ཐོག་ནས་བྱས་པའི་དགེ་རྩ་ནི་ཧ་ལས་པའི་གི་འབྲས་བུ་ཆེན་པོ་འབྱིན་རྒྱུ་ཅན་གྱི་དེ་འདྲའི་གི་རང་བཞིན་ཅན་གྱི་ཡིན་པ་དེ། ད་རང་རེ་རྣམས་ཀྱི་ཆོས་སྒྲུབ་པ་པོ་གི་གང་ཟག་ཐམས་ཅད་དང་། རང་ཉིད་རང་ལ་མ་འོངས་ཕྱིན་ཆད་བདེ་པོ་སྐྱིད་པོ་ཅིག་ལ་རེ་བ་རྒྱག་མཁན་ཅིག་ཡིན་ནས་བཟུང་། དེ་ལ་དེ་སོགས་ཐམས་ཅད་ཤེས་རྒྱུ་ཧ་ལས་པའི་གི་གལ། བཟང་དེ་ཤེས་པ་ཙམ་གྱིས་ས་ལ་བཞག་མ་དགོས་པར། དགེ་བ་ལ་སྤྱོད་པ་ལག་ལེན་གྱི་ཐོག་ནས་དགེ་རྩ་ཆུང་ཆུང་ཡིན་ན་ཡང་ལག་ལེན་ལ་དངོས་སུ་བསྟར་ཐུབ་དགོས་པ། ཅི་ཐུབ་བྱས་ནས་ལག་ལེན་བསྟར་རྒྱུ་ཅན། སྡིག་པ་ཆུང་ངུ་ཡིན་ན་ཡང་རྒྱུ་མཚན་དེ་སོགས་ཐམས་ཅད་ཤེས་པའི་སྟོབས་ཀྱི་སྒོ་ནས་འཛེམ་བག་བྱེད་གང་ཐུབ་ཅན་གྱི་སྤྱོད་པ་ལག་ལེན་བྱེད་རྒྱུ་གལ་ཆེན་པོ་དེ་འདྲ་ཅིག་ཡིན་ས་རེད། ཞེས་ལ་དབང་བ་བྱས་པ་ཡིན་ནོ་གསུངས་རེད། ད་དེ་ཙམ་དུ་མ་ཟད་པར་གཞན་ཡང་སངས་རྒྱས་ལ་དམིགས་ནས་ཐ་ན་མེ་ཏོག་གཅིག་ནམ་མཁའ་ལ་གཏོར་བའི་གི་དགེ་འབྲས་ཀྱིས་ནི་བརྒྱ་བྱིན་དང་འཁོར་ལོས་སྒྱུར་བ་ཐོབ་པའི་གི་མཐའ་ཡང་རྙེད་པར་དཀའ་བར་གསུངས་གསུངས་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཡང་མདོ་སྡེ་གི་སྐྱེས་རབས་ནང་ནས་གསུངས་བཞག་པ་རེད། དད་པ་ཀུན་སློང་རྩེ་གཅིག་པ་ཅིག་དང་། ཐེ་ཚོམ་མེད་པའི་གི་ཡིད་ཆེས་ཀྱི་ལྟ་བ་དང་ཡིད་ཆེས་ཀྱི་དད་པ་ཡིད་ཆེས་པའི་རྐྱེན་གྱིས་དམིགས་པ་རྩེ་གཅིག་ཏུ་ལྡན་པ་ཅིག་གི་ཐོག་ནས། དེའི་སྟེང་ནས་སྤྱོད་པ་ལག་ལེན་གྱི་ཐོག་ནས་མེ་ཏོག་རྐང་གཅིག་མ་གཏོགས་ཕུལ་རྒྱུ་མེད་ནའང་། རྩེ་གཅིག་པའི་གི་མོས་པ་དང་རྩེ་གཅིག་པའི་གི་ཡིད་ཆེས་ཅིག་གི་ཐོག་ནས་སངས་རྒྱས་ཐམས་ཅད་ལ་མཆོད་པ་བྱེད་དགོས་པ་ཅན་གྱི་ཡིན་ན།